༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ཤེ་ཡ་གཟེངས་རྟགས་གྲགས་ཅན་རེ་མོན་མེག་སི་སེ་ཨེ་ཝར་ཌི་ཕུལ་ཡོད་པ་འདི་ལོ་ངོ་64་རྗེས་དངོས་སུ་འབུལ་ལམ་ཞུ་ཆེད་གཟེངས་རྟགས་ཐེབས་རྩའི་སྐུ་ཚབ་མཇལ་བཅར་ཞུས་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཕན་ཚུན་ཞི་བདེའི་ངང་མཉམ་གནས་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། རྒྱ་ནག་གཞུང་གིས་བཙན་དབང་སྒོ་ནས་བོད་ནང་གི་མི་འབོར་འབོར་ཆེན་ངལ་རྩོལ་ར་བའི་ནང་བཅུག་བཞིན་ཡོད་པའི་ཐད་སེམས་འཚབ་བྱུང་ནས། རྒྱ་ནག་གཞུང་ལ་རྒྱལ་ཚོགས་ཀྱི་དྲི་ཞིབ་ཡི་གེ་བཏང་པ་ཡིན་ཞེས་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་དང་ཁོང་མོའི་བཟའ་ཟླ་ཆོས་སྐྱོང་གཉིས་དངོས་སུ་འཛིན་བཟུང་བྱ་རྒྱུའི་ཉེན་བརྡ་བཏང་ཞིང་། ཉིན་གཉིས་རིང་བཀག་ཉར་གྱིས་ཉེས་རྡུང་བཏང་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་3་པའི་ཚེས་9་དང་ཕྱི་ལོ་2023་ཕྱི་ཟླ་4་པའི་ཚེས་30་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་འགྲོ་བ་མི་ཡིན་པ་གཅིག་གྱུར་གྱི་ཆ་ནས་ཕན་ཚུན་གསོད་རེས་བཏང་ན་སྙིང་པོ་མེད་པར་བདེ་སྐྱིད་ལྡན་པའི་ངང་འཆམ་མཐུན་གྱི་སྒོ་ནས་མཉམ་གནས་བྱེད་རྒྱུ་གལ་ཆེ་ཡིན་པ། ཨེ་ཤེ་ཡ་ནང་དུ་མཚན་སྙན་ཆེ་བའི་གཟེངས་རྟགས་རེ་མོན་མེག་སི་སེ་ཨེ་ཝར་ཌི་གཟེངས་རྟགས་ཐེབས་རྩའི་སྐུ་ཚབ་ལ་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨེ་ཤེ་ཡ་གི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་དེ་མཚན་སྙན་དུ་བརྩི་སྲོལ་ཡོད་པའི་ཧྥི་ལི་པིན་གྱི་སྲིད་འཛིན་ཟུར་པ་ར་མོན་མེག་སི་སེ་གི་མཚན་ཐོག་ནས་ཕུལ་བ་གི་གཟེངས་རྟགས་དེ་བཞིན། སྤྱི་ལོ་1959་གི་ལོར་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བོད་མི་རིགས་ཀྱི་སྣེ་ཁྲིད་དེ། རང་གི་མི་རིགས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱིས་མཚོན་བོད་མི་ཚོར་མི་ཚེའི་ལམ་སྟོན་དང་བློ་སྟོབས་ཆེན་པོ་སྩལ་བར་ངོས་འཛིན་གྱིས་༸གོང་ས་མཆོག་ལ་ཕུལ་ཡོད་ནའང་། སྐབས་དེར་༸གོང་ས་མཆོག་དངོས་སུ་ཆིབས་བསྒྱུར་གནང་ཐུབ་མེད་པས། ད་ལན་བྱ་དགའ་དེ་གནང་འགོ་བཙུགས་ནས་མི་ལོ་ཧྲིལ་བོ་65་འཁོར་བ་གི་དུས་དྲན་དང་འབྲེལ་ཏེ། གཟེངས་རྟགས་ཐེབས་རྩ་ཁང་གི་འགན་འཛིན་སུ་ཟན་ཨ་ཧྥན་ལགས་ཆེད་དུ་བཅར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱ་དགའ་གི་མཚོན་རྟགས་དེ་དངོས་སུ་ཕྱག་འབུལ་ཞུས་ཡོད་ཅིང་། སྐབས་དེར་༸གོང་ས་མཆོག་གིས་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པ་དང་། ཕན་ཚུན་གསོད་རེས་བཏང་ན་སྙིང་པོ་མེད་པར། བདེ་སྐྱིད་ལྡན་པ་གི་ངང་འཆམ་མཐུན་གྱིས་གནས་དགོས་པ་རེད་ཅེས་བཀའ་སྩལ་སོང་། We all same human being. དུས་རབས་སྔ་མའི་ནང་མི་ཚོས་དམག་དཔུང་དང་མཚོན་ཆ་ལ་དང་དོད་ཆེན་པོ་བྱེད་ཀྱི་ཡོད་ནའང་། ད་ཆ་དེ་ལ་འགྱུར་བ་ཆེན་པོ་ཕྱིན་ཚར་བ་དང་། ང་ཚོ་དང་ཁོང་ཚོ་ཟེར་བ་གི་ལྟ་སྟངས་དེ་ཡང་ཇེ་ཉུང་དུ་སོང་ཡོད་པས། ང་ཚོ་ཚང་མ་འགྲོ་བ་མི་གཅིག་པ་དང་གསོད་རེས་བཏང་ན་སྙིང་པོ་ཅི་ཡང་མེད་པར། བདེ་སྐྱིད་ལྡན་པ་གི་ངང་མཉམ་དུ་གནས་དགོས་པ་དེ་ངོས་ཀྱི་གཞི་རྩའི་ངོས་འཛིན་ཡིན་ཞེས་བཀའ་སྩལ་གནང་གི་འདུག་ལ། ར་མོན་མེག་སི་སེ་གི་གཟེངས་རྟགས་ཚོགས་པ་གི་ཚོགས་གཙོ་སུ་ཟན་ཨ་ཧྥན་ལགས་ནས། གཟེངས་རྟགས་དེ་ཕུལ་བའི་མི་344་ཡོད་ཁོངས་ནས། ༸གོང་ས་མཆོག་ནི་གཟེངས་རྟགས་བཞེས་མཁན་དགུང་ན་ཕྲ་ཤོས་དེ་ཡིན་པ་སོགས་འགྲེལ་བརྗོད་གནང་གི་འདུག། And the Dalai Lama was the youngest. ང་ཚོས་ར་མོན་མེག་སི་སེ་གཟེངས་རྟགས་ཐེབས་རྩ་ཁང་གི་སྐུ་ཚབ་བྱས་ནས་ཡོང་བ་ཡིན་ལ། སྤྱི་ལོ་2023་གི་ལོར་གཟེངས་རྟགས་འདི་དབུ་འཛུགས་ཀྱིས་ལོ་ངོ་ཧྲིལ་བོ་65་འཁོར་བ་གི་དུས་དྲན་ལ་འཁེལ་ཡོད། ༸གོང་ས་མཆོག་གིས་སྤྱི་ལོ་1959་གི་ལོར་གཟེངས་རྟགས་འདི་བཞེས་དུས། ལོ་རྒྱུས་ཀྱི་ནང་གཟེངས་རྟགས་འདི་བཞེས་མཁན་དགུང་ལོ་ཆུང་ཤོས་དེ་ཆགས་ཀྱི་ཡོད་ཅིང་། ང་ཚོས་བྱ་དགའ་འདི་བཞེས་མཁན་ཚང་མ་ལ་བསྐྱར་དུ་འབྲེལ་བ་མཐུད་ཀྱི་ཡོད་པ་དང་། དེ་ནི་ང་ཚོས་གཟེངས་རྟགས་འདི་བཞེས་མཁན་གྱི་མི་སྣ་ཁག་གི་མི་ཚེ་དང་གསུང་རྩོམ། སྙིང་སྟོབས་དང་སྤྱི་ཚོགས་ལ་ཞབས་ཞུ། གལ་ཆེ་ཤོས་ཁོང་ཚོ་གི་བརྩེ་སེམས་སོགས་འཁོད་པ་གི་དེབ་ཕྲེང་བདུན་ཡོད་པ་ཧ་ཅང་དམིགས་བསལ་བ་ཟིག་འདོན་གྱི་ཡོད་པར་བརྟེན། བྱ་དགའ་བཞེས་མཁན་344་ཡོད་ཁོངས་ནས་གསུམ་ཆ་གཅིག་ཙམ་སྐུ་འཚོ་བཞུགས་གནང་བཞིན་པ་དང་། ང་ཚོའི་གཞོན་སྐྱེས་ཚོས་བྱ་དགའ་འདི་བཞེས་མཁན་ཚོ་སུ་ཡིན་པ་དང་ཁོང་ཚོའི་ཕྱག་རྗེས་ཅི་བཞག་ནམ་ཡང་མི་བརྗེད་པར་བྱ་འདོད་ཡོད་པར་བརྟེན། ང་ཚོ་ལ་མཇལ་ཁ་གི་དམིགས་བསལ་གོ་སྐབས་འདི་ཟླ་ཤས་ཀྱི་སྔོན་ནས་གོ་སྒྲིག་གནང་ཡོད་པ་དང་། གོ་སྐབས་འདི་བྱུང་བར་ང་ཚོ་ཧ་ཅང་དགའ་བོ་བྱུང་ཞེས་དང་། ཡང་ཁོང་གིས་༸གོང་ས་མཆོག་གིས་སྐུ་ཚེ་ཧྲིལ་བོར་ཞི་བདེ་དང་བྱམས་བརྩེའི་བསླབ་བྱ་རྐྱང་རྐྱང་གནང་བ་ནི། འཛམ་གླིང་ལ་དགོས་གལ་ཧ་ཅང་ཆེན་པོ་ཆགས་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། Who continually talks about peace and ༸གོང་ས་མཆོག་གིས་རྒྱུན་ཆད་མེད་པར་ཞི་བདེ་དང་བྱམས་བརྩེའི་བསླབ་བྱ་གནང་གི་ཡོད་པ་དེ་ནི། དེང་སང་གི་འཛམ་གླིང་ལ་དཀོན་པོ་དང་དགོས་གལ་ཆགས་ཡོད་པས། ཁོང་ལ་དངོས་མཇལ་བྱུང་བ་དེས་ང་ཚོ་སྒེར་ལ་ཞི་བདེའི་ཚོར་བ་གཏིང་ཟབ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་འཛམ་གླིང་ན་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཊེམ་པལ་ཊོན་ཞི་བདེའི་གཟེངས་རྟགས། ཨ་མི་རི་ཁ་གི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་སོགས། འཛམ་གླིང་ན་ཤིན་ཏུ་སྙན་གྲགས་ཆེ་བ་གི་བྱ་དགའ་ཆེ་བསྟོད་84་ལྷག་དངོས་སུ་བཞེས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་རྟོག་ཞིབ་པས་རྒྱ་ནག་གཞུང་གིས་བོད་ནང་དུ་བཙན་དབང་གིས་སྤེལ་བཞིན་པའི་ཆེད་ལས་སྦྱོང་བརྡར་གྱི་ལས་འཆར་ཟེར་བ་དེའི་ནང་འཛུལ་ཞུགས་བྱ་དང་མི་བྱེད་ཐོག་བོད་མིར་འདེམས་ཀ་བྱེད་རྒྱུའི་ཐོབ་ཐང་དེ་འདྲ་སྤྲད་ཡོད་མེད་དང་། དེ་ཡང་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ལས་འཆར་དེ་སྤེལ་ཡོད་མེད། ལས་འཆར་དེའི་ཐོག་ནས་དོ་ཕོག་བྱུང་བ་རྣམས་ལ་གུན་གསབ་སྤྲོད་ཕྱོགས་ཀྱི་དྲི་བ་རྣལ་མ་ཞིག་བཏང་བ་དེའི་ཚུལ་ཐད་རྒྱ་ནག་གཞུང་གིས་ལན་འདེབས་ག་རེ་གནང་སྲིད་མིན་དང་། ལས་གཞི་འདིའི་བརྒྱུད་རིམ་སོགས་ཀྱི་ཐད་ལ་འཇར་མ་ནི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའེ་མུ་ལ་ལགས་དང་། སྤེན་ནང་དུ་བཞུགས་མཁན་ བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་གསན་རོགས་གནང་། ཕྱི་ཟླ་4པའི་ཚེས་27ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གི་ཆེད་ལས་སྦྱོང་བརྡར་ལས་འཆར་ཟེར་བ་སྤེལ་བ་དེས། བོད་ནང་གི་བོད་མིའི་ངོ་བོ་རྩ་བརླག་གཏོང་ཉེན་ཡོད་པ་དང་། བོད་མི་ཚོར་བཙན་དབང་གི་ངལ་རྩོལ་བསྐུལ་རྒྱུའི་ཉེན་ཁར་གྱུར་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་རྟོག་ཞིབ་སྐུ་ཚབ་ཁག་ཅིག་གིས་གསུངས་ཡོད་པ་གསལ་བསྒྲགས་དེའི་ནང་བཀོད་འདུག། ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་རྟོག་ཞིབ་པ་ཚོས། རྒྱ་ནག་གིས་བོད་རང་སྐྱོང་ལྗོངས་སུ་ངལ་རྩོལ་གྱི་ནུས་པ་སྤོ་སྒྱུར་དང་། ཆེད་ལས་སྦྱོང་བརྡར་གྱི་ལས་འཆར་ཟེར་བ་སྤེལ་བཞིན་པ་འདིས། བོད་ཀྱི་ཆོས་དང་སྐད་ཡིག། རིག་གནས་བཅས་ལ་གཏོར་བརླག་དང་། ལས་འཆར་དེས་བོད་མི་རྣམས་བཙན་ཤེད་ཀྱིས་ངལ་རྩོལ་བྱ་རུ་བཅུག་ངེས་ཡིན་པའི་ཉེན་བརྡ་བཏང་ཡོད་འདུག་ལ། བོད་མིའི་རྒྱུན་སྲོལ་གྱི་འཚོ་བ་སྒོ་ཕྱུགས་སེམས་ཅན་གསོ་སྐྱོང་དང་། བལ་དང་དཀར་ཆུའི་ལས་ཀ་རྣམས་བསྐྱུར་ཏེ། གླ་ཕོགས་ཉུང་བའི་བཟོ་གྲྭའི་ནང་ལས་ཀ་བྱེད་དུ་བཅུག་གི་ཡོད་པ་དང་། ལས་རིགས་དེ་ཚོ་ཡང་གཏན་འཇགས་ཡིན་མིན་ངེས་གཏན་མེད་པ་དེ་འདྲ་ཡིན་སྟབས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ལས་ཀའི་ཁོར་ཡུག་བསྐྲུན་དགོས་པའི་ཐོག། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་དང་ངོ་བོ་སོགས་ལ་བརྩི་བཀུར་ཞུ་དགོས་པ་དང་། དེ་བཞིན་བཙན་ཁྲིད་དང་བཙན་དབང་གིས་ངལ་རྩོལ་བསྐུལ་བ་སོགས་སྔོན་འགོག་བྱ་དགོས་པའི་ནན་སྐུལ་གནང་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་རྟོག་ཞིབ་པས། རྒྱ་ནག་གཞུང་ལ་ཆེད་ལས་སྦྱོང་བརྡར་གྱི་ལས་འཆར་ཟེར་བ་དེའི་ནང་འཛུལ་ཞུགས་བྱ་དང་མི་བྱའི་ཐོག་བོད་མིར་འདེམས་ཀ་བྱ་རྒྱུའི་ཐོབ་ཐང་དེ་འདྲ་སྤྲད་ཡོད་མེད་དང་། དེ་ཡང་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ལས་འཆར་དེ་སྤེལ་ཡོད་མེད། ལས་འཆར་དེའི་ཐོག་ནས་དོ་ཕོག་བྱུང་བ་རྣམས་ལ་གུན་གསབ་སྤྲད་ཡོད་མེད་སོགས་ཀྱི་དྲི་བ་སྣེ་མང་ཞིག་བཏང་ཡོད་པ་དེ་ཚོའི་ཐོག་རྒྱ་ནག་གཞུང་གིས་ཡ་ལན་གང་འདྲ་ཞིག་སྤྲོད་སྲིད་མིན་གྱི་སྐོར། འཇར་མ་ནིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའི་མུ་ལར་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་བའི་ནང་། It does have a very crucial meaning to ask these questions, regardless of what the Chinese government may or may not respond. ཁོང་གིས་རྒྱ་ནག་གཞུང་གིས་ལན་འདེབས་གང་འདྲ་ཞིག་སྤྲོད་མིན་ལ་མ་ལྟོས་པར། རྒྱལ་སྤྱིའི་ངོས་ནས་རྒྱ་ནག་ལ་གནད་དོན་འདི་ཚོའི་ཐད་དྲི་རྩད་བྱ་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཡིན་པ་དང་། འདི་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། བཙན་པོ་དབང་ཡོད་ཀྱིས་ངལ་རྩོལ་བསྐུལ་བ་དང་། ངལ་རྩོལ་བསྐུལ་ཆེད་བཙན་ཁྲིད་བྱས་པ་སོགས་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གནད་དོན་ཡིན་སྟབས། དྲི་ཞིབ་བྱས་པ་ཞིག་ཡིན་པ་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་དང་། རྒྱལ་ཚོགས་ཀྱི་རང་དབང་ལྡན་པའི་ཆེད་ལས་རྟོག་ཞིབ་པ་དང་མཁས་དབང་ཚོས་བོད་ནང་གི་གནས་སྟངས་མཁྱེན་རྟོགས་ཡོད་པའི་ཐོག་ནས་གང་གསུངས་པ་ཞིག་ཡིན་སྟབས། རྒྱ་ནག་གཞུང་ལ་ཕྱོགས་ཚང་མ་ནས་དྲི་བ་སྣེ་མང་ཞིག་གཏང་རྒྱུ་དེ་ནི་གལ་ཆེན་པོ་ཞིག་རེད་ཅེས་གསུངས་གནང་གི་འདུག། ཡང་སི་པན་ནང་ལ་བཅའ་བཞུགས་གནང་མཁན། རྒྱ་ནག་དང་བོད་ཐོག་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས། ད་རྒྱ་ནག་གཞུང་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ། དེ་ནས་ཅིག་རྒྱལ་སྤྱི་དང་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ། དེ་ནས་ཅིག་ཚོགས་སྡེ་གང་ཞིག་གི་དོགས་འདྲི་བྱས་དུས་སྒང་ལ་ཁོ་རང་ཚོ་གི་ལན་རྒྱག་སྟངས་དེ་སྤྱིར་བཏང་གི་ཅིག་ད་ཆབ་སྲིད་དྲིལ་བསྒྲགས་ཡིག་ཆ་ནང་ཡོད་ཡ་ད་ག་ནང་བཞིན་རེད། ཅིག་ཡར་རྒྱས་སོང་ཡོད་ཡ་དང་། ཅིག་ད་ཅིག་ཕན་ཡོད་ཡ་དང་དེ་འདྲ་མ་གཏོགས་ཅིག་ག་རེ་ཟེར་དགོས་རེད། ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡོད་ཡ་དང་ཨ་ནི་ཅིག་གནོད་པ་བྱས་ཡོད་ཡ་དང་ཡང་ན་ལེགས་འགྲུབ་བྱུང་མེད་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་པ་མ་རེད་དེ། དེ་འདི་སྒང་ལ་ད་རེས་ཡང་ལན་འདེབས་དེ་ཡང་ཅིག་རྒྱ་ནག་གཞུང་གི་གྲངས་ཀ་མང་པོ་ཅིག་བཏོན་ཡ་དང་། ད་ནང་བཞིན་ཨ་ནི་བོད་པ་ཁ་ཤས་ཅིག་ལ་བཅར་འདྲི་བྱས། བཅར་འདྲི་གི་ཚིག་དེ་ཚོ་སྐད་ཆ་བཤད་དགོས་ཡ་དེ་ཚོ་ཁོ་རང་ཚོ་གོ་སྒྲིག་བྱས། དེ་འདྲ་བྱས་ལན་འདེབས་རྒྱག་རྒྱུ་ཡིན་པ་དེ་ད་གསལ་པོ་འདྲ་བོ་ཅིག་རེད་སེམས་གི། ཡང་རྒྱ་ནག་གཞུང་གིས་བོད་མི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་། ཆོས་ཀྱི་ངོ་བོ་རྒྱུན་འཛིན་གོང་འཕེལ་གཏོང་རྒྱུ་གཉིས་ཀྱི་དབུལ་ཕོངས་ལས་གྲོལ་བའི་ལས་དོན་ལ་འགོག་རྐྱེན་བཟོ་གི་ཡོད་པའི་འགྲེལ་བརྗོད་བྱས་ནས། ཆོས་དང་མི་རིགས་རིག་གཞུང་གཅེས་འཛིན་བྱ་རྒྱུར་བློ་སྤོབས་མི་ལྡན་པ་བཟོ་ཐབས་བྱེད་ཀྱི་ཡོད་པ། རྒྱལ་སྤྱིའི་ཆེད་ལས་རྟོག་ཞིབ་སྐུ་ཚབ་ཚོས་གསུངས་གནང་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་རྟོག་ཞིབ་པ་དྲུག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མིའི་ངལ་རྩོལ་བར་བཤུ་གཞོག་ཚབས་ཆེ་གཏོང་བཞིན་པའི་གནས་ཚུལ་འབྱོར་བཞིན་པའི་ཐད། བློ་འཚབ་ཡོད་པ་གསལ་སྟོན་གྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་ཕྱི་ཟླ་4པའི་ཚེས་27ཉིན་བཏོན་ཡོད་ཅིང་། འདི་ནི་ཕྱི་ཟླ་2པའི་ཚེས་6ཉིན་རྒྱལ་ཚོགས་ཀྱི་ལས་དོན་ཚོགས་ཆུང་ངོས་ནས། རྒྱ་ནག་གཞུང་ལ་ཡི་གེ་བཏང་བའི་གནས་ཚུལ་གྱི་མཇུག་སྐྱོང་ཞིག་ཡིན་པ་དང་། འདིའི་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྟོག་ཞིབ་པ་དྲུག་གི་ནང་ནས། དེང་རབས་ཀྱི་བྲན་གཡོག་ལམ་ལུགས་ཐད་ཀྱི་ཆེད་ལས་དམིགས་བསལ་རྟོག་ཞིབ་པ་སྐུ་ཚབ། ཏོ་མོ་ཡ་ཨོ་པོ་ཀ་ཏ་ལགས་སུ་བཀའ་འདྲི་ཞུས་དུས། རྒྱ་ནག་གཞུང་གིས་ཕྱི་ཟླ་2པའི་ཚེས་6འཁོད་པའི་དྲི་ཞིབ་ལ་ལན་འདེབས་འབྱོར་ཡོད་པ་གསུང་གི་འདུག། And my understanding is that it has submitted its response, but because it is written in Chinese. རྒྱ་ནག་གཞུང་གི་ལན་འདེབས་ཡིག་ཆ་འདི་རྒྱུན་དུ་ཉིན་གྲངས་60འི་ནང་ཚུད་འབྱོར་གྱི་ཡོད་པས། ངའི་ཤེས་ཚོད་ལྟར་ན་ད་ལྟའི་ཆར་རྒྱ་ཡིག་ཐོག་ལན་འདེབས་ཡོད་པ་འདི་དབྱིན་ཡིག་ཐོག་ལ་ཕབ་བསྒྱུར་ཞུ་བཞིན་ཡོད་པས། ལན་འདེབས་འདིར་གཞིགས་པས་མ་འོངས་རྒྱལ་ཚོགས་ངོས་ནས་འདིའི་ཐད་ལ་ལྟ་ཚུལ་འཛིན་ཕྱོགས་ཐད་གོམ་པ་སྤོ་དགོས་པ་རེད་ཅེས་གསུངས་བྱུང་། And we are kind of seeing a kind of similar patterns. རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་རྣམ་པས་ཉེ་ལམ་རྒྱ་ནག་གཞུང་ལ་ཤིན་ཅང་ནང་གི་ཡུ་གུར་མི་རིགས་ཐོག་ལ་ངལ་རྩོལ་བཙན་སྐུལ་བྱེད་བཞིན་ཡོད་པའི་ཐད་དྲི་ཞིབ་ཡི་གེ་བཏང་ཡོད་པ་དང་། བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ་ཡང་དེ་མཚུངས་གནས་སྟངས་གཅིག་གྱུར་མངོན་རྒྱུ་ཡོད་པས་ང་ཚོས་ཡི་གེ་བཏང་པ་ཡིན་པ་དང་། བཙན་ཤེད་ཀྱིས་ངལ་རྩོལ་བསྐུལ་བ་དང་ལས་རྩོལ་སྦྱོང་བརྡར་ཟེར་བ་སྤེལ་གྱི་ཡོད་པའི་གནས་ཚུལ་འདི་དག་བོད་མིའི་སེམས་ཁམས་དང་མཐུན་མིན་གྱི་གནས་ཚུལ་ཡིན་པ། དེའི་ཐོག་ལ་མི་མཐུན་པ་ཡིན་ན་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་བཏང་བ་ཞིག་ཆགས་ཀྱི་ཡོད་པ་གསུངས་བྱུང་ལ། རྒྱ་ནག་གཞུང་གིས་བོད་མི་ཚོར་སྦྱོང་བརྡར་སྤྲོད་པའི་སྐབས་དང་ལས་ཞུགས་གནས་སྤོ་བྱེད་པའི་སྐབས་བོད་མི་ཚོར་གདམ་ག་ཡོད་ཚུལ་བརྗོད་ཀྱི་ཡོད་ཀྱང་། རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་རྣམས་ལ་གནས་ཚུལ་འབྱོར་བའི་ཁྲོད་བོད་མི་ཚོར་གདམ་ག་རག་གི་ཡོད་པ་ཤེས་རྟོགས་གང་ཡང་བྱུང་མ་སོང་ཅེས་འགྲེལ་བརྗོད་གནང་གི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གི་མཛད་རིམ་ཁག་གྲུབ་ནས། སི་ཀོཊ་ལན་ཆབ་སྲིད་ཚོགས་པ་སྣེ་མང་ལྡན་པའི་གྲོས་ཚོགས་ཀྱི་བོད་དོན་ཚོགས་པའི་སྣེ་ལེན་ཞུས་ཏེ། གྲོས་ཚོགས་འཐུས་མི་རོ་སི་གྷི་རེར་དང་། ཕྱོགས་འགལ་ཚོགས་པའི་རིག་གཞུང་དང་ཡུ་རོབ། འཛུགས་སྐྲུན་ཚན་པའི་བློན་ཆེན་གྱི་ལས་དོན་ལ་ལྟ་ཞིབ་གནང་མཁན་གྲོས་ཚོགས་འཐུས་མི་ཧྥེ་སལ་ཆོའུ་དྷ་རི། གཞན་ཡང་གྲོས་ཚོགས་འཐུས་མི་བཅུ་གྲངས་ཤིག་དང་མཇལ་འཕྲད་གནང་ཞིང་། ཨི་ཌིན་བྷ་ར་གཙུག་ལག་སློབ་ཆེན་དུ་བོད་དེ་རྒྱལ་སྤྱིའི་ནང་སེལ་རྒྱུའི་རྒྱལ་སྤྱིའི་དཀའ་རྙོག་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་དང་། ཕྱི་ཟླ་4་པའི་ཚེས་28་ཉིན་སི་ཀོཊ་ལན་བྱང་ཤར་གྱི་གྲོང་སྡེ་ཨ་བར་ཌིན་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཀོན་སི་ལར་ཌེ་བིད་ཁེ་མེ་རོན་དང་མཇལ་འཕྲད་གནང་ཞིང་། ཁུལ་དེའི་གཙུག་ལག་སློབ་ཆེན་དུ་གསུང་བཤད་གནང་འདུག་ལ། ཕྱི་ཚེས་27་ཉིན་སི་ཀོཊ་ལན་གྱི་རྒྱལ་ས་ཨི་ཌིན་བྷ་ར་གཙུག་ལག་སློབ་ཆེན་དུ་བོད་ནི་རྒྱལ་སྤྱིའི་ནང་སེལ་རྒྱུ་བསྡད་པའི་དཀའ་རྙོག་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཞིང་། དེ་ནས་གྲོང་ཁྱེར་དེའི་སྤྱི་ཁྱབ་པ་རོ་བར་ཨེལ་ཌྲིཇ་མཆོག་དང་མཇལ་འཕྲད་གནང་འདུག། ང་མཉམ་དུ་འདི་ཁ་སང་འདི་མཇལ་འཕྲད་བྱུང་དུས་དཔེ་བཀའ་མོལ་འདི་ཚོ་དཔེ་ཅིག་བཟང་པོ་བྱས། ང་ཚོ་གི་བསམ་རྒྱུ་ལས་ཁོང་ཚོ་གི་དོ་སྣང་མང་ང་ཡོད་རྒྱུ་དེ་འདྲས་ཀྱི་བཀའ་མོལ་བྱུང་སོང་། དཔེ་ཡག་པོ་བྱུང་སོང་བསམ་སོང་། ཨ་ནི་ཅིག་ཁོང་ཚོ་ལ་ནམ་རྒྱུན་ཅིག་བོད་དོན་དང་དེ་འདྲས་བྱེད་ཡོང་དུས་འདི་ས་གནས་ཁོང་ཚོ་རྒྱ་ནག་གཞུང་ཚབ་ཀྱིས་ཁོང་ཚོ་ལ་མ་འགྲིག་པ་དེ་འདྲས་བཤད་ན་ཁོང་ཚོ་གིས་རྦད་དེ་ཨ་ནི་འཇམ་པོའི་ཐོག་ནས་དགོངས་དག་འདི་ང་རང་ཚོ་གི་རང་དབང་རེད། ང་རང་ཚོ་གི་འདི་ག་རེ་ཐག་གཅོད་བྱེད་དགོས་དེ་ང་ཚོ་བྱེད་ཀྱི་ཡོད་ཅེས་ཁོང་ཚོ་ཕར་དེ་འདྲས་གསུངས་མྱོང་བའི་གི་སྔོན་མ་ཉམས་མྱོང་དེ་འདྲའི་སྐོར་ལ་གསུངས་སོང་། ཨ་ནི་ང་ཚོ་ད་བོད་དོན་དང་དེ་བོད་པ་ཚོ་ལ་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། རོགས་པ་ག་རེ་བྱེད་ཐུབ་ཀྱི་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་ཁུལ་དུ་ད་རེས་ཕྱོགས་ཕེབས་གནང་བ་འདི་ནི་སྲིད་སྐྱོང་གི་མཚན་ཐོག་ནས་ཕྱོགས་ཕེབས་གནང་བ་དབྱིན་ཡུལ་ཁུལ་དུ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་ཅིང་། ད་རེས་ཆབ་སྲིད་མི་སྣ་ཚོ་དང་མཇལ་འཕྲད་གནང་བའི་སྐབས་དཔོན་རིགས་དེ་དག་གིས་རྒྱ་ནག་གཞུང་གི་གནས་སྟངས་ལ་ལྟ་ཞིབ་བྱེད་པའི་སྐབས་བོད་མིའི་འདོད་ཕྱོགས་དང་བོད་དོན་དཀའ་རྙོག་འདི་གནད་འགག་ཅིག་ཏུ་བརྩི་གི་ཡོད་པའི་སྣང་ཚུལ་ཞིག་བྱུང་བའི་སྐོར་བློ་བཟང་ཆོས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། བོད་རྒྱ་གི་དཀའ་རྙོག་དེ་ཞི་མོལ་ཐོག་ནས་སེལ་ཡ་ལ་ང་ཚོས་ཀྱི་ཐབས་ལམ་ད་ལམ་དབུ་མའི་གི་ཐབས་ལམ་འདི་འཚོལ་ནས་ཡོང་དུས་ཨ་ནི་ལམ་དབུ་མ་འདི་དབུས་གནས་དགོས་ས་གི་དང་པོ་མཐའ་གཉིས་འདི་ལ་ཁྱེད་རང་ཚོ་གི་ངོས་འཛིན་མ་བྱས་ནས་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་རྒྱ་མི་ལ་ཁྱེད་རང་ཚོ་གི་བོད་སྐུ་མདུན་དང་བོད་པ་ཚོ་མཉམ་དུ་གྲོས་མོལ་བྱེད་དགོས་རེད། འདི་ཁྱེད་རང་ཚོས་གསུངས་པ་འདི་ལ་ཁོ་ལྗིད་ཁོག་གལ་ཆགས་ཀྱི་ཡོད་མ་རེད། འདི་འགྲེལ་བཤད་འབྱོར་བ་འདི་སྐུ་ངོ་ཤུགས་ཆེན་པོ་གསུངས་དང་འདི་ཡིན་ངེས་ཡང་བོད་དོན་ཐོག་ལ་ད་ལྟ་ཕན་ཐོགས་རླབས་ཆེན་ཅིག་ཡོང་ས་རེད་ཅེས་ངའི་ཚོད་དཔག་འདྲ་བོ་བྱས་འདི། བརྒྱུད་ལམ་ཁག་མང་པོ་ཞིག་དང་དུས་ཚོད་རྒྱས་བཅད་ཀྱིས་བཅར་འདྲི་ཞུས་པའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉེ་བའི་བརྙན་ཐུང་དང་འབྲེལ་བའི་གནས་ཚུལ་འདིའི་ཐད་གསལ་བཤད་རྒྱ་གང་ཆེ་བྱུང་བ་འདིས་དབྱིན་ཡུལ་ཙམ་མ་ཟད་ཡུ་རོབ་ཀྱི་ས་ཁུལ་མང་པོར་ཁྱབ་པའི་Financial Times་ལ་སོགས་པའི་བརྒྱུད་ལམ་མང་པོར་བཅར་འདྲི་དང་ལེན་གནང་པ་ཡང་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ས་གནས་མ་སི་རིག་གླིང་གའི་མདུན་ནས་CBC་གསར་ཁང་མདུན་བར། ས་གནས་བོད་མི་བརྒྱ་ཕྲག་མང་པོས་ཁ་བཏགས་དཀར་པོའི་ལས་འགུལ་སྤེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོས་པ་འདིའི་ཐད་བརྒྱུད་ལམ་ཁག་གིས་དྲང་བདེན་གྱི་གནས་ཚུལ་སྤེལ་དགོས་པའི་དགོས་འདུན་བཏོན་འདུག་ལ། CBC་བརྒྱུད་ལམ་གྱིས་བོད་མིའི་འདོད་ཕྱོགས་གསལ་བའི་གནས་ཚུལ་ཡང་སྤེལ་ཡོད་པ་རེད། ཁེ་ན་ཌ་ནས་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་26་ཉིན་༸གོང་ས་མཆོག་གི་ལྷག་དཀར་ཉིན་མོ་དང་བསྟུན་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ཡི་གོ་སྒྲིག་འོག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ས་གནས་མ་སེ་ཀ་གླིང་གའི་མདུན་ནས་CBC་གསར་ཁང་མདུན་བར་དུ་ས་གནས་བོད་མི་1000་ལྷག་ལས་བརྒལ་བ་ཞིག་ལྷན་འཛོམས་གནང་བའི་ཐོག་ཁ་བཏགས་དཀར་པོའི་ལས་འགུལ་བརྒྱུད་བརྒྱུད་ལམ་ཁག་ནས་དྲང་བདེན་དགོས་པའི་རེ་འདུན་དང་བརྩེ་བ་དང་ཞི་བདེ་ནི་ང་ཚོའི་རིག་གཞུང་ཡིན། ༸གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་བོད་ལ་རང་དབང་དགོས། རྒྱ་ནག་གཞུང་བོད་ནས་ཕར་རྒྱུགས་ཤིག་ལ་སོགས་པའི་སྐད་འབོད་དང་སྦྲགས་ཞི་བའི་གོམ་བགྲོད་གནང་སོང་། ཁ་བཏགས་དཀར་པོ་ཟེར་བ་དེ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བྱམས་བརྩེ་བརྩེ་བ་མེད་པ་དང་འཛམ་གླིང་ནང་ལོགས་ལ་ཡ་ལོ་87་ཟིན་རིང་ལ་རྒྱལ་བ་རིན་པོ་ཆེ་འཛམ་གླིང་ཞི་བདེ་དང་བརྩེ་བ་འཚེ་བ་མེད་པ། དེ་ཡང་ཁེ་ན་ཌའི་བརྒྱུད་ལམ་གསར་ཁང་གཉིས་ནས་བཅད་གཏུབ་བྱས་པའི་གནད་དོན་དེར་རྒྱུས་ལོན་མ་གནང་བར་འགྲེལ་ལོག་བརྒྱབ་པ་དེར་གནས་སྟངས་དངོས་གང་ཡིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་ སྐུ་ཚབ་དང་དངོས་སུ་བཅར་འདྲི་གནང་སྐོར་དང་། དེ་བཞིན་ཁ་བཏགས་དཀར་པོ་ལས་འགུལ་ལ་ཡང་ཆེད་མངགས་གསར་འགོད་པ་བཏང་ནས་གནས་ཚུལ་བླངས་ཡོད་པ་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས། ང་ཚོ་གློག་བརྙན་དང་འདི་ཚོ་མཐོང་། ང་ཚོ་ཡི་གེ་འདི་ཚོ་རག་བྱས་ནས་ཨ་ནི་CBC་གི་ད་མདང་དགོང་ཁོ་རང་ཚོས་ང་ཚོ་དེ་འདྲའི་ཨིན་ཊར་བིའུ་ལ་སྐད་བཏང་སོང་། ད་ཨིན་ཊར་བིའུ་བྱེད་དུས་སྐབས་སུ་ད་ཁོ་རང་ཚོ་གིས་ད་ག་རེ་ལབ་ཡ་ཡོད་ལབ་ནས་མ་སྐད་ཆ་དྲིས་གནང་སོང་། ད་ལབ་དགོས་ཡ་དེ་ཚང་མ་ལབ་ཡིན། ད། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་མཆོག་གི་མཛད་འཕྲིན་ཁག་ནས་འགྲོ་བ་སྤྱིའི་འགྲོ་དོན་རྒྱ་ཆེར་གནང་མུས་ཡིན་དུས། དངོས་ཡོད་གནས་སྟངས་མི་རྟོགས་པའི་རྐྱེན་གྱིས་སྤྱི་ཚོགས་བརྒྱུད་ལམ་ཁག་དང་དྲ་རྒྱ་ཁག་ནས་འཁྱོག་བཤད་དང་འགྲེལ་ལོག་བྱས་པ་རྣམས་ཁ་གསལ་ཆགས་ཡོང་དུས། ལས་འགུལ་ནང་ཆ་ཤས་བླངས་མཁན་ཁེ་ན་ཌའི་ནང་གནས་སྡོད་བོད་མི་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་། འདུག་སེ་མར་བསྟན་ཡ་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་ད་ལྟ་དེ་བོད་མི་ཚོ་གི་ཨ་ནི་དེ་ལ་ཡ་གསལ་བཤད་ཞུས་བྱས་ད་ག་ལ་གང་འཚམ་གྱི་ཨ་ནི་གྲུབ་འབྲས་ཡག་པོ་ཐོན། དེ་མིན་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས། སྤྱན་རས་གཟིགས་འདི་གི་རྗེས་འཇུག་པ་ཡིན་པ་སོང་ཙང་དེ་རིང་ང་ཚོ་ཨ་ནི་སྐལ་བ་བཟང་པོ་རེད། བསོད་ནམས་ཆེན་པོ་རེད། ཨ་ནི་ཚང་མས་ཀྱི་སྤོབས་པ་བྱེད་དགོས་ཡ་དུས་ཚོད་འདི་འདྲ་ཅིག་རེད། ངོ་གནོང་དགོས་ཡ་དང་ཨ་ནི་གཞན་པ་གི། དེ་བཞིན་ཚོགས་པ་ཁག་གི་སྐུ་ཚབ་ནས་གནད་དོན་དང་འབྲེལ་བའི་ཐོག་གཏམ་བཤད་གནང་བ་མ་ཟད། གསར་ཁང་དང་བརྒྱུད་ལམ་ཁག་ནས་འཁྱོག་བཤད་བྱས་པ་རྣམས་དྲང་བདེན་གནང་དགོས་པའི་རེ་འདུན་དང་ལྷན་དུ་ས་རྟགས་བསྡུ་རུབ་གནང་བཞིན་པ། མངའ་སྡེ་དང་དབུས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་གསར་ཁང་དང་བརྒྱུད་ལམ་ཁག་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པར་ཡིག་ངག་གཉིས་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་པར་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། བོད་མིར་གདུང་སེམས་མཉམ་སྐྱེད་ཡོད་པའི་གཏམ་བཤད་དང་༧གོང་ས་མཆོག་གི་བཀའ་སློབ་ལམ་སྟོན་བརྒྱུད་ཁོང་གི་ཕྱག་ལས་གནང་ཕྱོགས་ལ་ཕན་རླབས་ཆེན་པོ་ཡོད། པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་མཛད་སྒོའི་སྐབས་གཏམ་བཤད་གནང་སོང་། ལྷག་པར་དུ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་བུ་ཁྲིད་དཀར་པོ་ཆེ་ལགས་ནས། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཆ་ཚང་ཡོད། གནས་ཚུལ་འདི་སྐྱབས་མགོན་རིན་པོ་ཆེ་ལ་ཉེས་ཆད་བཟོ་ཐུབ་མཁན་རྩ་བ་ནས་ཡོང་གི་མ་རེད་བསམ་པའི་ཡིད་ཆེས། ད་དུང་གསར་འགྱུར་ཚན་པ་ཁག་ཅིག་དང་བརྒྱུད་ལམ་ཁག་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་མཚན་ཤས་བྱས་པར་ཁེ་ན་ཌའི་ནང་གནས་སྡོད་ཨལ་བར་ཊ་དང་ཨོ་ཊ་ཝ་རྒྱལ་སའི་ཁུལ། དེ་བཞིན་ཊོ་རོན་ཊོ་གྲོང་ཁྱེར་བཅས་སུ་ཞབས་རིམ་ཚོགས་སྒྲུབ་དང་བརྒྱུད་ལམ་ཁག་ནས་བཅད་གཏུབ་བྱས་པའི་གནད་དོན་ཁག་དྲང་བདེན་དགོས་པའི་ཞི་བའི་ལས་འགུལ་གོམ་བགྲོད་སོགས་མུ་མཐུད་གནང་བཞིན་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བརྙན་ཐུང་བཅད་གཏུབ་ཀྱི་མཚན་ཤས་བཟོ་བའི་བརྙན་རིས་ཐད་ཉེ་ལམ་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཤར་མོན་ཡུལ་ནས་ནུབ་ལ་དྭགས་བར་གྱི་དད་ལྡན་པ་དང་རྗེས་འཇུག་པ་ཚོས་ལས་འགུལ་སྣ་ཚོགས་སྤེལ་ནས་བརྒྱུད་ལམ་ཁག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སེལ་ཞུ་དགོས་པའི་དགོས་འདུན་བཏོན་ཡོད་པ་ལྟར། ཧི་མ་ཅལ་མངའ་སྡེའི་གར་ཞ་དང་སྤི་ཏི་ས་གནས་སུ། ཁུལ་དེའི་མང་ཚོགས་ཕོན་ཆེ་འདུ་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཞུ་རྒྱུའི་ལས་འགུལ་སྤེལ་འདུག་ལ། ས་གནས་ཀྱི་ཆབ་སྲིད་འགོ་ཁྲིད་པ་ཁག་ཅིག་གིས་ཀྱང་གསར་འགོད་ལྷན་ཚོགས་ཆེད་དུ་བསྐོངས་ནས་བརྒྱུད་ལམ་ཁག་ལ་ངོ་རྒོལ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། परम पावन रणराज जी को अविलंब हिमाचल रत्न से सम्मानित करें। རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་གི་སྐྱེ་ནོར་མི་མང་རྣམས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཡོད་ཅེས་པ་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཕྱི་ཟླ་4པའི་ཚེས་26ཉིན་རེ་གོང་པིའུ་ཞེས་པའི་ས་གནས་ལ་སྤེལ་གནང་འདུག་དེ་ཡང་སྐྱེ་ནོར་མི་མང་སྟོང་ཚོ་མང་པོ་མཉམ་ཞུགས་གནང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཆེན་པོ་ཞིག་དོ་པོ་དབོར་འདྲེན་གྱི་སྣུམ་འཁོར་ཞིག་ཐོག་གདན་འདྲེན་ཞུས་པའི་རྗེས་སུ། མི་མང་རྣམས་ཀྱིས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཅེས་པའི་སྨོན་ཚིག་སྒྲོག་གནང་བ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་སྐྱེ་ནོར་མི་མང་རྣམས་དུས་རྟག་ཏུ་ཡོད་ཅེས་དང་། ༧གོང་ས་མཆོག་ལ་མཚན་སྨད་ཞུ་རྒྱུ་མཚམས་འཇོག་དགོས་པ། གསར་ལམ་ཁག་གིས་བདེན་པའི་གནས་ཚུལ་སྤེལ་དགོས་པ་སོགས་ཀྱི་སྐད་འབོད་གནང་དོན་ལ། ཡང་སྐྱེ་ནོར་མི་མང་རྣམས་ཀྱིས་གནས་ཚུལ་ལོག་པ་སྤེལ་མཁན་NDTV་གཙོས་པའི་གསར་ལམ་ཁག་གིས་དགོངས་སེལ་ཞུ་དགོས་པའི་དགོས་འདུན་ཡང་བཏོན་གནང་འདུག་ད་ལྟའི་ལས་འགུལ་ནང་མཉམ་ཞུགས་གནང་མཁན་པད་མ་རྡོ་རྗེ་ལགས་ཀྱིས་News for Himalaya་ཞེས་པའི་གསར་ལམ་གཙོས་པའི་གསར་ལམ་ཁག་ལ་སྐྱེ་ནོར་དེ་བཞིན་རྒྱ་གར་གྱི་ཆ་ཤས་ཤིག་ཡིན་པ་ཤེས་རྟོགས་ཡོང་བ་དང་། ད་ཆ་ བོད་མི་ཙམ་མ་ཡིན་པར་འཛམ་གླིང་རྒྱལ་ཡོངས་ཀྱི་མི་མང་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཞུ་གི་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་དང་ཧི་མ་ཅལ་མངའ་སྡེའི་ནང་གནས་བཞུགས་མཛད་བཞིན་པར་རྒྱ་གར་མི་མང་ཡོངས་ལ་སྤོབས་པ་ཡོད་སྐོར་སོགས་གསུངས་འདུག་ལ། ཡང་ཁུ་ནུ་དང་གར་ཞ་སྤི་ཏིའི་ཁུལ་གྱི་བླ་མ་གྲགས་ཆེན་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་མཆོག་ལ་ཁུ་ནུའི་ནང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བ་དང་འབྲེལ་ཡོད་སྐོར་གནས་འདྲི་ཞུ་སྐབས། བི་ཌི་ཡོ་བརྙན་པར་བརྒྱུད་ལས་འགུལ་འདི་ཐད་གཏོང་གནང་མཁན། པད་མ་རྡོ་རྗེ་ཞུ་ཡ་དེ་ང་ཚོ་ཁུ་ནུ་སྟོད་ནས་རེད་ན། ཁུ་ནུ་སྟོད་ནས་མ་གླིང་ཟེར་སའི་ལུང་པ་དེ་ནས་རེད། ཡང་ལས་འགུལ་འདི་སྣེ་ཁྲིད་ཞུ་དགོས་པའི་དགོས་པ་རྒྱུ་མཚན་སོགས་ཀྱི་སྐོར་ལ། འདི་འགོ་ཁྲིད་ཞུ་མཁན་ཨཱ་ཅཱརྱ་ཚེ་དབྱངས་དཔལ་འབྱོར་ལགས་ལ་ཞལ་པར་བརྒྱུད་གནས་འདྲི་ཞུས་པར་ཁོང་གིས་གསུངས་དོན། དགེ་བ་བཤེས་གཉེན་ཐམས་ཅད་མཁྱེན་པ་ལ་ཉེ་ཆར་ཚེས་ཉེར་ནང་ལ་ཅིག་ཁྱབ་པ་ཡོང་གི་མ་རེད་དེ། ང་ཚོ་འཛམ་བུ་གླིང་ནང་ལ་ཞི་བདེའི་ལས་ཀ་བྱེད་ག་ནང་ནང་པ་ཡོད་མཁན་ཚང་མ་ལ་སེམས་མ་སྐྱིད་པོ་དང་མ་སྐྱིད་པོ་དང་དཔེ་སྡུག་བསྔལ་བྱུང་སོང་། འདི་བྱེད་ཐུབ་པ་ཚོ་བྱས་ཡིན། ང་ཚོ་མ་སྐྱིད་པ་བྱུང་། འདི་ང་ཚོ་སེམས་ཚོར་ཆེད་དུ་རྒྱལ་བ་ཐམས་ཅད་མཁྱེན་པ་ལ་བཞིན་དུ་རྒྱལ་བ་རིན་པོ་ཆེ་ལ་བྷ་རད་རཏན་གྱི་གཟེངས་རྟགས་ཅིག་ཕུལ་ན། འདི་ང་ཚོ་ཨ་ནི་ང་ཚོ་སེམས་ལ་མ་སྐྱིད་པ་འདི་ང་ཚོ་ཏེས་ང་ཚོ་ལྷོད་ལྷོད་ཡོང་ས་རེད་ཟེར་འདི་ཅིག་ཞུ་ཡིན། ང་ཚོ་ད་ལྟ་ང་ཚོ་སྲིད་བློན་མོ་དི་ཇི་ལ་ང་ཚོ་ད་ང་ཚོ་ཌི་སི་བརྒྱུད་ནས་འདི་ཅིག་ང་ཚོ་ཞུ་ཞུ་ཕུལ་ཡིན། 22པ་ཧི་མ་ཅལ་རཏན་ཟེར་ན་ཧི་མ་ཅལ་གྱི་ད་ནོར་བུ་གི་གཟེངས་རྟགས་འདི་ཕུལ་དགོས་འདུག་ཟེར་འདི་ང་ཚོ་ཞུ་ཞུ་སེམས་ལ་ཅིག་ཕུལ་ཡིན། ཡང་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་མཆོག་ལ་ཁུ་ནུའི་ནང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བ་འདིའི་སྐོར་ཞལ་པར་བརྒྱུད་གནས་འདྲི་ཞུས་པས། ཁུ་ནུ་ཡོངས་རྫོགས་ནས་སྟོད་སྨད་བར་གསུམ་ནས་དེ་ནི་དགོན་པ་ཁག་གི་མཁན་པོ་དང་གྲྭ་པ་དང་འོ་ད་དེ་འདྲའི་རེད། ཨ་ནི་ཡང་གཞན་ཡང་མི་མང་ཚོ་ཁོ་རང་ཚོ་འདུ་འཛོམས་ཆེན་པོ་ཞེ་པོ་ཅིག་ཕེབས་བྱས། བརྙན་འཕྲིན་གྱི་གསར་ཁང་དེ་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགོངས་སེལ་ཞུ་དགོས་ཡོད། ཞུ་ཡ་དེ་གལ་ཆེན་པོ་ཡིན། འོ་ད་དེ་འདྲའི་གི་ཁྲོམ་སྐོར་ནང་དེ་འདྲ་ཆེ་བྱུང་བཞག་ཡག་པོ་ཞེ་དྲག་བྱུང་བཞག་སྤི་ཏི་ལ་ཁ་སང་སྔས་ལ་གཞི་རྒྱ་ཆེན་པོ་ཅིག་སྤི་ཏི་ལུ་ཁུ་ནུ་དེ་བྱས་ན་སྤི་ཏི་ཞེ་དྲག་གི་ལུང་པ་ཆུང་བ་རེད་དེ། འདི་ནས་དགོན་པ་ཆེན་པོ་ཡོད་རེད། དགོན་སྡེ་ལྔ་ཟེར་ཅིག་དགོན་པ་ཆེན་པོ་ཅིག་གི་ལྔ་ད་ལོ་རྒྱུས་ཡོད་པའི་དགོན་པ་ལྔ། འོ་ཁོ་རང་ཚོ་ག་ག་ལོ་རུག་རུག་བྱས་མི་མང་འདུ་འཛོམས་ཞེ་དྲག་ཆེན་པོ་བྱུང་ཤག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཨི་ཊ་ལི་ནང་དུ་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕྱི་ཚེས་26ཉིན་གྲོང་ཁྱེར་མི་ལན་ནང་དུ་རྔམ་སྟོན་ངོ་རྒོལ་གནང་སྟེ། བརྒྱུད་ལམ་ཁག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སེལ་ཞུ་དགོས་པའི་དགོས་འདུན་བཏོན་པ། ས་གནས་བོད་རིགས་ཚོགས་པའི་ཚོགས་གཞོན་གྱིས་འགྲེལ་བརྗོད་གནང་བྱུང་ལ། དེ་བཞིན་ཕྱི་ཟླ་4པའི་ཚེས་27ཉིན་གྱི་དགོང་མོ་འཇར་མ་ནི་མུ་ནིག་ཁུལ་དུ། ས་གནས་བོད་མི་འདུ་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོས་པའི་གནས་ཚུལ་དེ་རྒྱ་ནག་དམར་ཤོག་ཚོགས་པས་བཅད་གཏུབ་བྱས་ཏེ་བཟོས་པ་ཞིག་ཡིན་སྟབས། རྒྱ་ནག་དམར་ཤོག་ཚོགས་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སེལ་ཞུ་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། Viele bekannte Medienhäuser haben ohne vorherige Überprüfung der Fakten oder ཉེ་ལམ་སྤྱི་ཟླ་4པའི་ཚེས་25ཉིན་བོད་ཀྱི་ཚོང་པ་གྲགས་ཅན་དང་རྒྱ་ནག་གི་བཙོན་ཁང་ནང་དུ་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས། བོད་ལྗོངས་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་ཆད་ལ་བསྐྱར་ཞིབ་དང་དྲང་བདེན་གྱི་ཐག་གཅོད་དགོས་པའི་ངོ་རྒོལ་དང་འབྲེལ། རྒྱ་ནག་གཞུང་འབྲེལ་ལྷ་ས་སྤྱི་བདེ་མི་སྣས་མགོན་པོ་སྐྱིད་ལགས་དང་ཁོང་གི་བཟའ་ཟླ་ཆོས་སྐྱོང་ལགས་གཉིས་འཛིན་བཟུང་བཙན་ཁྲིད་བྱས་ནས། ལྷ་ས་བཀག་སྐྱིལ་ཁང་དུ་ཉིན་མཚན་གཉིས་རིང་བཀག་ཉར་གྱིས་རྡུང་རྡེག་བྱས་ཡོད་པ། འབྲེལ་ཡོད་བོད་ཕྱི་ནང་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་ལ། ཕྱི་ཟླ་4པའི་ཚེས་25ཉིན་གཅེན་མོ་མགོན་པོ་སྐྱིད་དང་ཁོང་གི་བཟའ་ཟླ་གཉིས་བོད་ལྗོངས་མི་དམངས་ཁྲིམས་ཁང་མདུན་དུ་ཞུ་འབོད་བྱེད་པའི་སྐབས། ཉེན་རྟོག་པས་མགོན་པོ་སྐྱིད་ཀྱི་ངོ་རྒོལ་སྐབས་མི་མང་གིས་མི་མཐོང་བའི་ཆེད་རས་ཡོལ་ནག་པོས་མཐའ་བསྐོར་བ་སོགས་བྱས་ཡོད་པ་དང་། ཕྱི་ཟླ་4པའི་ཚེས་26ཉིན་གྱི་སྔ་དྲོ་མགོན་པོ་སྐྱིད་དང་ཁོང་གི་བཟའ་ཟླ་གཉིས་འཛིན་བཟུང་བྱས་ཏེ། ལྷ་ས་བཀག་སྐྱིལ་ཁང་དུ་ཕྱི་ཚེས་27གྱི་མཚན་དཀྱིལ་བར་རྡུང་རྡེག་དྲི་རྩད་བྱས་ཏེ་གློད་ཡོད་ཀྱང་། བསྐྱར་དུ་ངོ་རྒོལ་རེ་བྱས་པ་ཡིན་ན་ཁོང་གཉིས་དངོས་སུ་འཛིན་བཟུང་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་འགྲེལ་བརྗོད་གནང་བྱུང་། མགོན་པོ་སྐྱིད་ལགས་ཀྱིས་དྲ་ལམ་དུ་ངོ་རྒོལ་གྱི་བརྙན་རིས་ཤིག་འདི་ག་ལག་སོན་བྱུང་བའི་ནང་། རྡོ་རྗེ་བཀྲ་ཤིས་ལགས་ཀྱི་ཚེ་བཙོན་ཁྲིམས་ཆད་ལ་བསྐྱར་ཞིབ་བྱ་བཅུག་དགོས་པ་དང་། ཁོང་ལ་ཁྲིམས་ཁང་གིས་དྲང་བདེན་མིན་པའི་ཁྲིམས་ཐག་བཅད་པར་བསྐྱར་དུ་ཐག་གཅོད་དགོས་པའི་དོན་ཚན་གཉིས་བཏོན་ཞིང་། ཁོང་དང་བཟའ་ཟླ་གཉིས་འཛིན་བཟུང་དང་གཅར་རྡུང་བྱས་པའི་སྐོར་གསལ་བཤད་བྱས་འདུག་པ་དང་འབྲེལ། ད་ལྟའི་ཆར་ལྷ་ས་སྤྱི་བདེ་ཉེན་རྟོག་པས་ཁོང་གཉིས་དངོས་སུ་འཛིན་བཟུང་བྱ་རྒྱུ་ཡིན་ཚུལ་བརྗོད་ན་ཡང་། ནག་ཉེས་མེད་པའི་ཁོང་མོ་གཉིས་ཀྱི་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་མ་བཏང་གི་བར་དུ་འཛིན་བཟུང་བྱེད་བཅུག་རྒྱུ་ཡིན་པ་དང་། མ་བསད་ཀྱི་བར་དུ་ལས་འགུལ་མཚམས་འཇོག་བྱ་རྒྱུ་མིན་པ་སོགས་འགྲེལ་བརྗོད་བྱས་འདུག་ལ་དྭགས་སུ་བོད་ཀྱི་སྐད་ཡིག་འགྲན་བསྡུར་གྱི་ལམ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་34ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་དྭགས་ས་གནས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སློབ་གྲྭ་ཁག་གི་ནང་སྲུང་བརྩི་གནང་སོང་། དེ་ཡང་བཀྲ་ཤིས་ལྷུན་པོ་དགོན་པ་ནས་ཡིན་པ་ལ་དྭགས་པའི་གྲྭ་པ་དང་གྲྭ་ཟུར་རྣམས་ཀྱི་གོ་སྒྲིག་འོག་ལོ་ལྟར་བརྗོད་གཞི་ཞིག་དམིགས་བསལ་ལེན་ནས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་སྲུང་བརྩི་ཞུས་པ་བཞིན། འདི་ལོ་བོད་ཡིག་བརྡ་སྤྲོད་ཐོག་ལ་དྭགས་ས་གནས་སུ་ཆགས་པའི་སློབ་གྲྭ་འདྲ་མིན་བརྒྱད་ཀྱི་སློབ་ཕྲུག་སྐུ་ཚབ་གཉིས་རེའི་བར་དྲི་ལན་འགྲན་བསྡུར་ཞིག་ལ་དྭགས་གླེ་ལམ་སྒྲོན་མཐོ་རིམ་དཔེ་གསར་སློབ་གྲྭར་གོ་སྒྲིག་གནང་འདུག། དེ་དང་འབྲེལ་མཁན་ཐུབ་བསྟན་ཀུན་དགའ་ལགས་ཀྱིས་གསུངས་དོན་དུ། པཎ་ཆེན་རིན་པོ་ཆེ་གི་དམིགས་བསལ་གྱི་ད་བླ་མ་གཞན་དང་མ་འདྲ་བའི་གི་ཨ་ནི་དགོངས་གཞི་ཞིག་ང་ཚོ་གི་མི་རིགས་དང་སྐད་ཡིག་གི་ཐོག་ལ་དགོངས་གཞི་ཧང་སང་གི་ད་ཁྱད་དུ་འཕགས་པ་ཞིག་ཡོད་རེད། འདི་གི་ཐོག་ལ་ང་ཚོ་གི་ག་དུས་ཡིན་ན་ཡང་ད་ང་ཚོ་གི་ད་བྱེད་ཐུབ་ཡ་དེ་ད་ང་ཚོ་གི་གྲྭ་པ་ཞིག་ཡིན་པའི་ཆ་ནས་ད་སྐད་ཡིག་དང་ཆོས་དང་སྐད་ཡིག་དེའི་ནང་ནས་ལྷག་པར་དུ་ད་ད་ལྟ་ང་ཚོ་གི་ལས་འགུལ་སྤེལ་བསྡད་དེ་གཙོ་བོ་སྐད་ཡིག་གི་ཐོག་ལ་ཆགས་བསྡད་ཀྱི་ཡོད། སོང་ཙང་ཨ་ནི་ང་ཚོ་གི་ད་ཧི་མ་ལ་ཡའི་ཡུལ་ལྗོངས་ཚང་མའི་ནང་ལོགས་ལ་ང་ཚོ་གི་ད་བོད་ཡིག་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། འདི་ཡིན་ཙང་ནམ་རྒྱུན་ནས་ད་པཎ་ཆེན་རིན་པོ་ཆེ་དགོངས་གཞི་ཙམ་མ་རེད། སྐུ་མདུན་ཡིད་བཞིན་ནོར་བུ་གིས་ཨ་ནི་ད་ཡང་ནས་ཡང་དུ་ཨ་ནི་གསུངས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་གནས་སྟངས་འདྲ་བོ་ཆ་བཞག་པ་ན་གནས་སྟངས་རྦད་དེ་ཉག་ཕྲ་བོ་ཞེ་པོ་ཅིག་ད་ཅིག་གི་དུས་ཚོད་ཅིག་གི་ག་འདི་ཡིན་དང་མིན་གནས་སྟངས་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་ཨ་ནི་ཆོས་རེད། རིག་གཞུང་རེད། སྐད་ཡིག་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་ད་ཧི་མ་ལ་ཡའི་གཙོས་པའི་ད་དམིགས་བསལ་གྱི་ད་ལ་དྭགས་ཆ་མཚོན་པ་ན་དམིགས་བསལ་གྱི་སྐུ་མདུན་གྱི་ཐུགས་རེ་ཞེ་པོ་ཅིག་གནང་གི་ཡོད་རེད། འདི་སོང་ཙང་ཨ་ནི་ང་ཚོ་དཔེར་ན་བཀྲ་ཤིས་ལྷུན་པོ་ལ་ཡོད་བསྡད་པའི་གི་ད་ལ་དྭགས་ནས་ཕར་ཕྱིན་བཀྲ་ཤིས་ལྷུན་པོ་ལ་སློབ་གཉེར་གནང་བྱས་ཨ་ནི་ག་ལེ་ག་ལེ་ལ་ཨ་ནི་སོ་སོ་ལུང་པ་ལ་ཡ་ཕྱིན་བྱས་ཨ་ནི་ཆོས་རིག་གཞུང་ད་ག་ནང་བཞིན་སྐད་ཡིག་གི་ཐོག་ལ་ཨ་ནི་ཞབས་འདེགས་ཨ་ནི་ཞུ་ཐུབ་པ་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་སྐུ་མདུན་གྱིས་ག་དུས་ཡིན་ན་ཡང་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ཨ་ནི་བཀའ་སློབ་འདི་གས་ང་ཚོ་གི་སེམས་ནང་ལ་བཞག་བྱས་ཨ་ནི་ང་ཚོ་གི་དམིགས་བསལ་གྱི་ཨ་ནི་སྐད་ཡིག་གི་ཐོག་ལ་ཨ་ནི་གཙོ་བོ་ད་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་དང་འབྲེལ་བྱས་ནས་ལས་འགུལ་སྤེལ་ཏེ་འདུག་ཟིན་ལགས། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་འཁྲུངས་སྐར་སྲུང་བརྩིའི་སྐབས་བཀའ་སློབ་གསུང་བཤད་གནང་བའི་ནང་པཎ་ཆེན་རིན་པོ་ཆེ་མཆོག་ཆུང་དུས་དགུང་ལོ་6ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པར་ཁོང་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་ཐོག་ཕྱོགས་ཚང་མ་ནས་མཐུན་སྒྲིལ་ཡོང་དགོས་པ་དང་དམིགས་བསལ་དུ་རྒྱ་ནག་གཞུང་དང་རྒྱལ་སྤྱི་མཉམ་འབྲེལ་ལྷན་ཚོགས་ལ་ལ་དྭགས་ས་གནས་ནས་རེ་སྐུལ་དུ། If at anywhere my voice is reaching, that my submission is that. ངས་དེ་རིང་ཟེར་འདོད་པའི་ཚིག་གསུམ་དེ་ཕྱོགས་གང་སར་ཐོས་ཀྱི་ཡོད་ན། པཎ་ཆེན་རིན་པོ་ཆེ་སྐུ་ཁམས་བདེ་པོར་བཞུགས་ཡོད་པའི་ཐོག་ཁྱེད་ཚོས་ཇི་ལྟར་རྩོད་པ་བྱེད་པ་བཞིན་དེ་བདེན་པ་ཡིན་ན་པཎ་ཆེན་རིན་པོ་ཆེ་མཆོག་ད་མི་མང་གི་མདུན་ལ་སྟོན་དགོས་པའི་དུས་ཚོད་སླེབས་རེད་བསམ་གྱི་འདུག། ཡང་རྒྱལ་སྤྱི་མཉམ་འབྲེལ་ལྷན་ཚོགས་ལ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་ཐོག་སྐད་ཤུགས་མཐོ་བ་དང་ཆེ་བ་བརྒྱབ་དགོས་པ་སྐུལ་མ་ཡིན། ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་འབྲེལ་གསུངས་དོན། ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ནི་སྐུ་ཡི་འཁྲུངས་སྐར་དུས་ཆེན་འདི་ནི་དཔེ་ཟབ་ཅིང་རྒྱས་པ་དང་ནི་ཕྱོགས་མང་པོ་ཅིག་ལ་བརྩི་སྲུང་གནང་བཞིན་ཡོད་རེད། དེའི་མཉམ་དུ་ནི་སྐུ་ཡི་ནི་གློད་གྲོལ་བཏང་ཡ་དང་ནི་འདི་གི་ཐོག་ལ་ནི་མི་མང་གི་ད་མང་ཚོགས་ཀྱི་འབོད་སྐུལ་ཅིག་ཡོད་རེད་དེ། དེའི་མཉམ་དུ་ཡང་ནི་ད་ནང་པ་མི་རིགས་གཙོ་བྱས་པའི་ནི་བོད་མི་རིགས་དང་ཧི་མ་ལ་ཡ་དང་ནི་འཛམ་བུ་གླིང་གི་མི་ཚང་མ་མཉམ་དུ་ནི་ང་ཚོས་ཡང་དེ་འབོད་སྐུལ་བྱེད་བཞིན་ཡོད་རེད། ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནི་མྱུར་མགྱོགས་སུ་གློད་གྲོལ་བཏང་ནས་ནི་ཁོང་རང་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་མཐར་ཕྱིན་རྒྱས་པའི་སྨོན་ལམ་དང་མཉམ་དུ་ང་ཚོ་གིས་དེ་འབོད་སྐུལ་ཞུ་བཞིན་ཡོད་རེད། ད་དེ་བོད་གཅིག་པོ་གི་དོན་རྩ་ཅིག་མ་རེད། འཛམ་བུ་གླིང་ནང་ལ་འགྲོ་བ་མིའི་ཐོབ་ཐང་ནང་ད་human rights ཟེར་ནང་ད་འདི་ཚང་མ་མཉམ་དུ་འབྲེལ་བའི་སྐད་ཆ་ཅིག་ཡིན་ཙང་ནི་འགྲོ་བ་མིའི་ཐོབ་ཐང་དང་human right ལ་ནི་དམའ་འབེབས་བྱེད་མཁན་ཡོད་ན་འདི་ཚང་མ་ལ་ཁ་གཏད་བྱེད་ཡ་དང་འདི་ཚང་མ་ལ་ངོ་རྒོལ་བྱེད་ཡ་དེ་མི་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་ལས་འགན་ཅིག་རེད་བསྡད་ཀྱི་ཡོད་རེད། ལ་དྭགས་མི་མང་སློབ་གྲྭའི་སློབ་ཕྲུག་བསོད་ནམས་དབང་མོ་ལགས་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ཤེས་རྟོགས་གང་འདྲ་ཡོད་པ་དང་དུས་ནམ་ནས་བྱུང་བའི་ཐོག་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས་ཁོང་གིས། ང་ལོ་5-6ཅིག་སྔོན་ལ་ང་ཚོར་ལས་རྡོ་རྗེ་གདན་ལ་དེ་ནས་ཁོང་ངི་སྐུ་པར་བོ། ང་རང་དང་པོ་པཎ་ཆེན་རིན་པོ་ཆེ་མཆོག་ལོ་5-6ཞིག་གི་སྔོན་ལ་རྡོ་རྗེ་གདན་དུ་ཁོང་གི་སྐུ་པར་ཞིག་གི་ཐོག་མི་སྲིང་ཞེས་སྦྱར་འདུག། ངས་ཨ་མ་ལགས་ལ་འདི་ག་འདྲ་ཡིན་པ་བཀའ་འདྲི་ཞུ་དུས་ཨ་མ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ཆུང་དུས་རྒྱ་ནག་གིས་བཙོན་ལ་བཅུག་ཡོད་པ་དང་ཁོང་ད་ལྟ་མཇལ་རྒྱུ་མེད་པ་གསུངས་བྱུང་། དེའི་རྗེས་ལོ་སྔོན་མ་རང་ལ་དྭགས་གླེ་ཇོ་ཁང་དུ་ཁོང་གི་འཁྲུངས་སྐར་བརྩི་དུས་ང་སླེབས་རྒྱུ་བྱུང་། དེ་དུས་སྐུ་ཐོག་གོང་མའི་མཛད་པ་དང་དམིགས་བསལ་དུ་བོད་ཀྱི་སྐད་དང་རིག་གཞུང་ཐོག་ག་ཚོད་སྐུ་ལས་བསྐྱོན་ཡོད་པའི་ཐོག་ང་རང་ཡག་པོ་ཤེས་རྟོགས་བྱུང་སོང་། ཡང་དེ་རིང་གསུང་བཤད་གནང་མཁན་མང་པོ་ཞིག་གིས་ད་ལྟ་འཚོ་ཞིང་བཞུགས་པའི་སྐུ་ཕྲེང་11པ་མཆོག་གློད་གྲོལ་གཏོང་དགོས་པའི་ཐོག་གསུངས་སོང་། ཡང་རྒྱ་ནག་གཞུང་ནས་ཁོང་མགྱོགས་མྱུར་གློད་གྲོལ་གཏོང་བའི་རེ་བ་ཡོད། ཡང་ལ་དྭགས་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་པྲ་དིབ་ཀུ་མར་ཡང་ན་ཆོས་མིང་དུ་འཇིགས་མེད་རིན་ཆེན་རྡོ་རྗེ་ལགས་ཀྱིས་དེ་རིང་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ཐོག་མ་གོ་ཐོས་བྱུང་བའི་ཐོག། ཁོང་གི་སྐོར་ལ་དེ་ང་ཚོས་དེ་རིང་ལམ་སྒྲོན་སློབ་གྲྭ་ལ་ང་ཚོ་ཚང་མ་མཉམ་འཛོམས་བྱུང་ནས་ང་རང་པཎ་ཆེན་རིན་པོ་ཆེ་མཆོག་སྐོར་ཐོག་མ་གོ་ཐོས་བྱུང་། ཡང་སྐུ་ཐོག་གོང་མའི་མཛད་རྣམ་སྐོར་ཁོང་གི་སྐད་དང་རིག་གཞུང་ཐོག་མཛད་འཕྲིན་བསྐྱངས་ཡོད་པ་དེ་དག་གི་བརྒྱུད་ང་རང་ཡང་ན་བཟའ་དམར་པོ་ཞིག་བསྣམས་དུས་སེམས་ཤུགས་དམིགས་བསལ་ཞིག་སྐྱེས་བྱུང་། ལ་དྭགས་བོད་ཁྱིམ་སློབ་གྲྭ་རུ་སློབ་གྲྭའི་སྐད་ཡིག་སྡེ་ཚན་གྱི་གོ་སྒྲིག་འོག་སློབ་གྲྭའི་སློབ་ཕྲུག་ཀུན་ལ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་བསླབས་ཡོད་པ་དང་། པཎ་ཆེན་སྐུ་ཕྲེང་11པའི་དགེ་འདུན་ཆོས་ཀྱི་ཉི་མའི་སྐུ་ཡི་འཁྲུངས་སྐར་ཉིན་པཎ་ཆེན་སྙན་ཚིག་ཞེས་ལས་རིམ་ཞིག་གོ་སྒྲིག་ཞུས་འདུག་པས། དེའི་ཐོག་རྒན་ཀརྨ་མཁས་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། པཎ་ཆེན་སྙན་ཚིག་ བྱས་ཨ་ནི་དེ་རིང་སྙན་ཚིག་གི་ལས་རིམ་ཞིག་འདུག་གོ་སྒྲིག་གནང་ཡོད་རེད། ཨ་ནི་འདིའི་ནང་ལ་འཛིན་གྲྭ་ལྔ་པ་ཚོ་རྒན་པ་སོང་ཙང་ལྔ་པ་ཚོས་ཀྱི་པཎ་ཆེན་རིན་པོ་ཆེ་རིམ་བྱོན་གྱི་ལོ་རྒྱུས་གསུང་ཡ་དང་། ཨ་ནི་འདི་ནས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཨ་ནི་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་ཨ་ནི་སྙན་ཚིག་སྐྱོར་སྦྱང་གནང་ཡ་འདུག་ཅིག་ཞུས་ཡོད་རེད། ཨ་ནི་འདི་ནས་ང་ཚོས་ད་རྒན་ལགས་ཚོ་གི་ངོས་ནས་ཨ་ནི་དེ་རིང་འདི་པཎ་ཆེན་རིན་པོ་ཆེ་གི་སྐོར་གྱི་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་སྐུ་གོང་མ་གི་ཨ་ནི་སྐོར་ཅིག་ག་ཚོད་རེད། མཛད་པ་འཕྲིན་ལས། ཨ་ནི་བོད་མི་རིགས་དང་ཨ་ནི་སྐད་ཡིག་དང་རྒྱལ་ཁབ་ཀྱི་དོན་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་དེ་གས་དེ་སྤུ་གུ་གི་བློ་དང་འཚམ་པ། སྤུ་གུ་གི་ད་རིག་པ་དང་འཚམ་པའི་གི་ཨ་ནི་དུས་ཚོད་འཚམ་པའི་གི་འདུག་བྱས་བྱས་ང་ཚོས་ངོ་སྤྲོད་ཞུས་ཡོད་ཞུ་ཡ་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ལ་དྭགས་ས་གནས་སུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཁུར་འོག་ལོ་ལྟར་བཞིན་བོད་མི་གཞིས་ཆགས་ཀྱི་གནད་ཡོད་མི་སྣ་ཚང་འཛོམས་ཐོག་རུ་ཐོག་ཆོས་གླིང་དགོན་དུ་བསང་གསོལ་གོ་སྒྲིག་ཞུས་འདུག་ཡང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དེ་ལ་དྭགས་ཡུལ་མིའི་སློབ་གྲྭ་དང་དགོན་པ་སོགས་ཀྱི་ནང་སྲུང་བརྩི་ཞུས་པ་དེ་འདི་ལན་ཐེངས་གསུམ་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་དང་། རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལི་ཧྲང་ཧྥུའུ་རྣམ་གཉིས་རྒྱལ་ས་ལྡི་ལིའི་ནང་ཕྱི་ཟླ་4པའི་ཚེས་27ཉིན་མཇལ་འཕྲད་གནང་སྟེ། རྒྱ་གར་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་ནས་ཕྱག་སྦྲེལ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལི་ཧྲང་ཧྥུའུ་ལ། རྒྱ་ནག་གིས་ད་ཡོད་རྒྱ་གར་དང་རྒྱ་ནག་གི་ས་མཚམས་གྲོས་མཐུན་རྡོག་རོལ་བཏང་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་བཏང་ཡོད་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཀྱི་གཞི་རྩ་ནི་རྒྱལ་མཚམས་སུ་ཞི་བདེ་བརྟན་ལྷིང་ཡོང་རྒྱུ་ཡིན་མིན་དེ་དངོས་ཡོད་གནས་ཚུལ་ལ་ཐུག་ཡོད་པ་ནན་བརྗོད་གནང་ཡོད་ཅིང་། རྒྱ་གར་གྱི་རྟོག་ཞིབ་ཐེབས་རྩ་ཁང་གི་རྒྱ་ནག་ཉམས་ཞིབ་པ་ཀ་པིལ་ཨེ་མན་ཀི་ཀར་ལགས་ནས། བཀའ་མོལ་དེ་ནི་རྒྱ་གར་གྱིས་རྒྱ་ནག་ལ་བརྡ་ལན་ཧ་ཅང་ཤུགས་ཆེན་པོ་སྤྲད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་སོང་ལ། ཡང་རྒྱ་གར་གྱི་སྐམ་མཚོ་གནམ་གསུམ་གྱི་དམག་སྤྱི་ཟུར་པ་མེ་ཇར་ཨ་མིད་བན་སལ་ལགས་ཀྱིས། བོད་ཀྱི་གནད་དོན་གླེང་སློང་མ་བྱས་ཀྱི་བར་དུ་ས་མཚམས་ཀྱི་དཀའ་ངལ་སེལ་རྒྱུ་ཧ་ཅང་ཁག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་བལ་ཡུལ་ལྷ་མོ་ཚོགས་པས་བླངས་པའི་གླུ་གཞས་རྩ་བའི་བླ་མ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བའི་བླ་